འོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ད་དེ། དེར་མའིག་མེད་པ་བྱེད་ཀྱི་ཡོད་ར། རྐང་བཙུགས་ནས་ཆར་པ་སྐད་དེ་བཞག་ཡོད་ད། ཆར་པ་འདྲ་ཞིག་རྒྱག་གི་འདུག་གོ་འདུག་ཨ། ཆར་པ་སྐད་དེ་ཆུང་ཆུང་ཞིག་གོ་ར། ཨ་ནི་ངའི་སྐད་ཆ་དེ་རིང་ངས་པར་སོ་ནལ་ཕའི་ནན་སི་དང་འབྲེལ་བ་ཡོད་པའི་གི་ར་བ། ཕོར་མུ་ལ་ཞུ་དགོས་རེད་པས། དཔེ་སྙིང་རྗེ་པོ་ཅིག་དཔེ་སྙིང་རྗེ་པོ་ཅིག་ཁ་སང་ང་ད་བི་ཌི་ཡོ་ཡུ་ཊུབ་ཉན་བསྡད་དུས། ཨ་ནི་གཅིག་ཙ་ནས་ཤེས་སོང་ཨ། འདི་ངས་ཁྱེད་ཚོ་ལ་དཔེ་བཞག་ན་འདི་ཁྱེད་དཔེ་དེ་མི་འདུག་མི་ཚེ་ལ་ཕན་ཐོགས་ཀྱི་རེད་བསམ་གི་འདུག་ག་དུས་ཡིན་ནའི་ཅིག་ག་དུས་ཕན་ཐོགས་ཀྱི་ཡོད་མེད་གང་ཤེས། ཡིན་ནའི་ག་དུས་ཡིན་ནའི་ཅིག་རེད་བ། ལྷག་པར་དུ་པར་སོ་ནལ་ཕའི་ནན་སི་ལ་ཨ་ནི་ཕན་ཐོགས་ཀྱི་རེད་བསམ་གི་འདུག་བ། ལྷག་པར་དུ་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཨིན་ཝེ་སི་མེན་ཊི་གནང་མཁན་དཀོན་པོ་དཔེ་རེད་བ། ད་བི་ཛི་ནེ་སི་ག་རེ་གནང་གི་ཡོད་པ་འདི་མ་གཏོགས་ཅིག་གི་ཨིན་ཝེ་སི་མེན་ཊི་ལ་དོ་སྣང་བྱས་ནས་དེ་ངས་ཁག་པོ་འདྲ་ཞིག་རེད་འདུག་འདི་ཡིན་དུས་ཙམ་པ་ལ་ཡ་ད་ཨིན་ཝེ་སི་མེན་ཊི་ལ་ད་ག་ལེ་ག་ལེ་དོ་སྣང་སླེབས་ཀྱི་ཡོད་རེད་བ། ཨ་ནི་ཨིན་ཝེ་སི་མེན་ཊི་བྱེད་དུས་གལ་ཆེན་པོ་ཞེ་པོ་ཅིག་ག་དུས་ནས་ཅིག་ལབ་བསྡད་ཀྱི་འདུག་ཌའི་ཝར་སི་ཕི་ཀེ་ཤན་ལབ་ཡོད་རེད་བ། ད་ང་ཚོ་མང་པོ་ཅིག་གིས་དེང་སང་ད་ཚོང་དཔལ་འབྱོར་འདྲ་ཞིག་ཡོད་ན་ཁང་པ་འདྲ་ཞིག་ཉོ་དགོས་ས་མེད་འདྲ་ཞིག་མ་གཏོགས་ཅིག་གིས་ཌའི་ཝར་སི་ཕའི་གནང་གི་མི་འདུག་པེ་ཤ་ག་རེ་ཡོད་པ་དེ་གང་ཚང་ཅིག་ཁང་པ་ལ་ཉོས་བཞག་ཡ་དང་། ཅིག་ག་རེ་ཡིན་ནའི་ཅིག་གིས་སྣ་ཁ་གཅིག་ལ་ཡ་དངུལ་བླུགས་བཞག་ཡོད་མ་རེད། ས་ཉོས་བཞག་ཡ་འདྲ་ཞིག་དང་ཡང་ན་གསེར་ཉོ་རྒྱུ་ཡོད་ན་འདྲ། ནང་ལ་གསེར་མ་གཏོགས་ཅིག་གཞན་པ་ཨིན་ཝེ་སི་མེན་ཊི་མེད་བསྡད་པ་འདུག་ད། ད་ལྟ་པར་སོ་ནལ་ཕའི་ནན་སི་ནང་ལོགས་གལ་ཆེན་པོ་ཞེ་པོ་ཅིག་ཀྱང་ཨིན་ཝེ་སི་མེན་ཊི་བྱེད་དུས་ཙམ་པ་ལ་ཡ་ནི་ཌའི་ཝར་སི་ཕའི་བྱེད་ལབ་ཀྱི་འདུག་མ་འདྲ་མ་འདྲ་ཚང་མ་བླུགས་ལབ་ཀྱི་འདུག་འདི་གི་ངས་དཔེ་སྙིང་རྗེ་པོ་ཞེ་པོ་ཅིག་ངས་ཁྱེད་ཚོ་ཞུ་དགོས་རོགས། འདི་ང་ཤེས་ཚར་ཟིན་ད། ང་ར་ཁ་སང་རང་ག་ཤེས་སོང་། འདི་ངས་ཕན་ཐོགས་ཀྱི་རེད་བསམས་སོང་། ང་ཚོ་དཔེ་ཅིག་བཞག་དགོས་རེད་བ། ད་གལ་སྲིད་འདི་འདྲས་བྱས་པ་ན་ད་ཅ་ལག་གཅིག་ལ་ཡ་ཁྱེད་རང་ཨིན་ཝེ་སི་བྱེད་ཡས་ཀྱི་གོ་སྐབས་རག་གི་ཡོད་པ་བྱས་རེད་བ། འདི་ནང་ལོགས་ལ་ཡ་གནས་སྟངས་གཉིས་འདྲ་ཆགས་ཀྱི་འདུག་བ། ཁྱེད་རང་སྒོར་མོ་100000་བླུགས་ནི། ཡང་མིན་ན་ཁྱེད་རང་ལ་ཡ་100000་ལ་ཡ་གཅིག་སྐྱེ་གི་མི་འདུག་ཡང་མིན་ན་10%་སྐྱེ་གི་འདུག 10%་རེད་བ། ད་དེ་ལ་གནས་སྟངས་གཉིས་ཆགས་ཀྱི་འདུག་བ། 50-50་འདྲ་རེད་བ་གང་ལྟར། 50%་ཁྱེད་རང་ལ་100000་དེ་ལ་གཅིག་སྐྱེ་གི་མི་འདུག་ནེ་གེ་ཊིབ་ད་འགྲོ་གི་མེད་པ་རྩིས་རེད་བ། ཡང་མིན་ན་10%་སྐྱེ་གི་འདུག་ད་དེ་འདྲ་ཡིན་དུས་ཙམ་པ་ལ་ཡ་གནས་སྟངས་དེ་བསམ་བཏང་ན་ཁྱེད་རང་100000་བླུགས་པ་ཡིན་ན་ཡང་ན་10%་སྒོར་མོ་100000་སྐྱེ་གི་རེད། ཡང་ན་གཅིག་སྐྱེ་གི་མ་རེད། ཁྱེད་རང་100000་དེ་ལོ་གཅིག་ནང་ལོགས་ལ་ཡ་100000་རང་མར་སྐྱེ་གི་རེད། ད་དེ་50%་50%་འདྲ་ཞིག་རེད་དོ། ད་དེ་བསམ་བློ་བཏང་དུས་ཙམ་པ་ལ་ཨིན་ཝེ་སི་མེན་ཊི་དེ་ག་འདྲ་ཡིན་ན་རེད་བ། 50%་གཅིག་བརྒྱ་ཆ་སྒོར་མོ་གཅིག་གི་ཁེ་བཟང་འདྲ་ཞིག་རག་ཡ་རེད་བ་དོ། ད་དེ་ལ་ཡ་ང་ཚོ་ཇུས་གཅིག་བཏོན་པ་ཡིན་ན་རེད་བ། ཨ་ནི་50%་དེ། 75%་ཁྱེད་རང་ལ་ཡ་ཁེ་བཟང་རག་ཡ་གི་ཨ་ནི་ཐབས་ཤེས་ཅིག་ཇུས་ཅིག་ག་རེ་འདུག་བསམ་སྟངས་ཨ་ལོ། ད་འདི་ངས་ཌའི་ཝར་སི་ཕའི་ལབ་ཀྱི་ཌའི་ཝར་སི་ཕའི་བྱེད་པ་ཡིན་ན། ད་ནི་ད་དེ་ལ་ཐབས་ཤེས་ག་རེ་འདུག་ཡ་ཅིག་བསམ་སྟངས་འདུག་ར། ཐབས་ཤེས་ཅིག་འདི་འདུག་ད་འདི་ངས་ནི་ཁྱེད་རང་ཚོ་ག་རེ་བྱས་པས་100000་དེ་ཨིན་ཝེ་སི་བྱས་བྱས་ཁྱེད་རང་མིང་ལ་ཨིན་ཝེ་སི་བྱས་བྱས། ཨ་ནི་ཡང་མིན་ན་10%་ཅིག་ཁེ་བཟང་རག་ཡ་རེད་ཤག་ཡང་མིན་ན་བརྒྱ་ཆ་ཀླད་ཀོར་རེད་བ། ཁེ་བཟང་རག་ཡ་རེད་ད། ད་འདི་འདི་འདྲས་བྱས་ན་ང་ཚོ་75%་ཁྱེད་རང་ཁེ་བཟང་རག་ཡ་གི་རེ་བ་ཆགས་ཡོད་རེད། ག་འདྲས་ལབ་ན། ཨ་ནི་100000་དེ་50,000་ཁྱེད་རང་མིང་ལ་བླུགས། ཨ་ནི་50,000་ཅིག་ད་ཁྱེད་རང་གི་སྐུ་མཆེད་ཡིན་ན་འདྲ་སྐྱེ་དམན་ཡིན་ན་འདྲ་སྤུ་གུ་ཡིན་ན་འདྲ་ཨ་མ་ལགས་ཡིན་ན་དེ་འདྲས་ཅིག་གིས་བླུགས་པ་ཡིན་ན། ད་ང་ཚོ་75%་ཨ་ནི་ཁེ་བཟང་རག་ཡ་གི་རེ་བ་ཆགས་ཀྱི་རེད་ད། ཨ་ལོ་75%་ཁེ་བཟང་རག་ཡ་ཆགས་ཀྱི་ཡོད་ན་ད་ཡག་པོ་འདུག་རེད་བ། ཨ་ནི་བླུགས་བཞག་ནའི་འགྲིག་གི་འདུག་ད་འདི་ག་འདྲས་བྱས་ཀྱང་ངས་ཀྱི་ཁྱེད་རང་དཔེ་མ་ལབ་ངས་ཁྱེད་རང་བསམ་བློ་ཞིག་བཏང་ན་ད། ག་འདྲས་ཆགས་ཀྱི་ཡོད་འགྲོ། གཅིག་པ་རེད་བ། དེ་བ་ཅོ་ནི་ངས་ཀྱི་སྒོར་མོ་50་བླུགས་སྐྱེ་དམན་གྱི་སྒོར་མོ་50000་བླུགས་པ་དང་ཡང་ན་སོ་སོ་100000་བླུགས་པ་གཅིག་པ་རེད་བ། ཡང་ན་རག་གི་རེད་ཡང་མ་རག་གི་མ་རེད་བ། བསམ་བློ་ཞིག་བཏང་ན་ན་ཏིས་དཀའ་གི། འདི་སྙིང་རྗེ་པོ་མཐོང་སོང་། དེ་ཅན་ཏིས་དཀའ་གི་འདི་རེད་བ། འདི་འདི་འདྲས་རེད་ཤག་ད་ཟིན་ནང་ལ་འདི་ངས་ལ་ག་རེ་ཐབས་ག་རེ་འདུག་བས། ཡང་ན་50%་རག་གི་རེད། ཡང་ན་50%་མ་ན་ཁེ་བཟང་ཅིག་རག་གི་མ་རེད། སི་ཅུ་ཨེ་ཤན་གཉིས་ལས་མི་འདུག་བ། ད་གལ་སྲིད་ཁྱེད་རང་དང་ཁྱེད་རང་སྐྱེ་དམན་50,000་50,000་བླུགས་པ་ཡིན་ན་སི་ཅུ་ཨེ་ཤན་བཞི་ཆགས་ཀྱི་འདུག་བཞི། ཟིན་ནང་དུ་ར། བཞི་ནང་ལོགས་ནས་གཅིག་གཅིག་ཁྱེད་རང་གྱོང་རག་གི་རེད་མ་གཏོགས་ཅིག་གྱོང་ལ་ནས་མ་རྩ་ཁེ་བཟང་མེད་པ་བསྡད་ཀྱི་རེད་མ་གཏོགས་ཅིག་གཞན་པ་སི་ཅུ་ཨེ་ཤན་གསུམ་ཀ་ལ་ཡ། ཁྱེད་ལ་ཁེ་བཟང་རང་རག་གི་རེད། ག་འདྲས་ཟེར་ལབ་ན་སི་ཅུ་ཨེ་ཤན་བཞི་ག་འདྲས་ཆགས་བསམ་བློ་བཏང་ང་ལོ། པར་སོ་ནལ་ཕའི་ནན་སི་དང་ཅ་བཟང་པོ་ཡོད་ཀྱི་རེད་བ། ནམ་རྒྱུན་གྱི་ད་རྩིས་ཀྱི་ཞེ་དྲག་དོ་སྣང་མེད་པ་ཡིན་ན་ད་དེ་ལ་ཡ་གནས་སྟངས་བཞི་ཆགས་ཡོད་དོ། ཡང་ན་ཁྱེད་རང་དང་ཁྱེད་རང་སྐྱེ་དམན་གཉིས་ཀ་ལ་ཡ། ཁེ་བཟང་ཅིག་མེད་པ་ལྷག་སྲིད་པ་རེད་བ། འདི་སི་ཅུ་ཨེ་ཤན་གཅིག་ཆགས་ཀྱི་རེད་བ། ད་ང་ཚོ་མི་གཉིས་མིང་བླུགས་པ་ཡིན་ན། ཡང་ན་སི་ཅུ་ཨེ་ཤན་གཅིག་ག་རེ་ཆགས་ཀྱི་རེད། ཁྱེད་རང་དང་ཁྱེད་རང་སྐྱེ་དམན་གཉིས་ཀ་ལ་ཡ་10%་10%་རག་ཡ་གཅིག་གི་ གནས་སྟངས་སི་ཅུ་ཨེ་ཤན་གཅིག་ཆགས་ཀྱི་རེད། དེ་སི་ཅུ་ཨེ་ཤན་དེ་ད་ནམ་རྒྱུན་གྱི་སི་ཅུ་ཨེ་ཤན་དེ་རེད། ད་དུང་སི་ཅུ་ཨེ་ཤན་གཉིས་ག་རེ་ཡོད་རེད། ཡང་ན་ཁྱེད་རང་ལ་ཡ་ཁེ་བཟང་ཅིག་མེད་པ་བྱས་སྐྱེ་དམན་ལ་ཡ་10%་རག་སྲིད་པ་རེད་བ། དེ་འདྲ་ཡིན་ཙང་བརྒྱ་ཆ་ཕར་ཕྱོགས་ལ་10%་རག་ན་གཉིས་ཀར་བགོ་བཤའ་བརྒྱབ་ན་5%་5%་རག་གི་རེད་བ། སི་ཅུ་ཨེ་ཤན་གཞན་པ་དེ། ཡང་ན་ཁྱེད་རང་ལ་10%་ཁེ་བཟང་རག་སྐྱེ་དམན་ལ་ཅིག་ཁེ་བཟང་མ་རག་པ་ཡོང་སྲིད་པ་རེད་བ། བྱས་ཙང་འདི་འདྲ་བྱས་ན་ཡང་ད་ག་རང་ང་ཚོ་གང་ལྟར་སི་ཅུ་ཨེ་ཤན་བཞི་ཆགས་སོང་། གང་ལ་ཁྱེད་རང་གིས་མི་གཉིས་ཀྱི་མིང་ལ་བླུགས་པ་ཙམ་གྱིས་ཨ་ནི་སི་ཅུ་ཨེ་ཤན་ལབ་དེ་བཞི་ཆགས་སོང་ཨ། རེད་མ་རེད། ངས་སྐད་ཆ་མགོ་ཚོས་སོང་ཨ། འདི་ངས་ལ་ཡ་སི་ཅུ་ཨེ་ཤན་གཉིས་ལས་ཡོད་མ་རེད། ཁྱེད་རང་གཅིག་པོ་བླུགས་པ་ཡིན་ན་ཡང་ན་ཁྱེད་རང་ལ་10%་ཁེ་བཟང་རག་གི་རེད། ཡང་ན་1%་རག་གི་མ་རེད། ད་ཁྱེད་རང་གི་ཝའིཕ་ཁྱེད་རང་རོགས་པ་གཅིག་བླུགས་པ་གི་རྐྱེན་གྱིས་ད་སི་ཅུ་ཨེ་ཤན་བཞི་ཆགས་ཀྱི་ཡོད། བཞི་ཀ་ལ་ཡང་བཞིའི་ནང་ལོགས་གཅིག་ལ་མ་གཏོགས་གཅིག་གཞན་པ་ཚང་མ་ལ་ཡང་དངུལ་ཁྲལ་སྤྲོད་མེད་རག་བསྡད་ཀྱི་ཡོད་རེད་བ། སི་ཅུ་ཨེ་ཤན་དང་པོ་དེ་བསྐྱར་དུ་ཞུ་གི་ཡོད། དང་པོ་དེ་ཁྱེད་རང་དང་ཁྱེད་རང་སྐྱེ་དམན་གཉིས་ཀ་ལ་ཡང་ཁེ་བཟང་ཅིག་མེད་པ་ལྷག་སྲིད་པ་རེད། གཉིས་པ་དེ་ཁྱེད་རང་དང་ཁྱེད་རང་སྐྱེ་དམན་གཉིས་ཀ་ལ་10%་10%་ཁེ་བཟང་རག་སྲིད་པ་རེད། གསུམ་པ་དེ་ཁྱེད་རང་ལ་10%་རག་སྐྱེ་དམན་ལ་བརྒྱ་ཆ་ཅིག་མེད་པ་ཞིག་ཡོང་སྲིད་པ་རེད། འདི་ལས་གང་ལྟར་དངུལ་ཏོག་ཙམ་རག་སོང་བ། ཡང་མིན་ན་སྐྱེ་དམན་ལ་10%་རག་ཨ་ནི་ཁྱེད་རང་ལ་ཡ་ཨ་ནི་ཅིག་མ་རག་པ་ཡོང་སྲིད་པ་རེད། གང་ལྟར་སི་ཅུ་ཨེ་ཤན་བཞི་ཆགས་རེད། བཞི་ནས་གཅིག་ལ་ཁྱེད་རང་མ་རག་པ་བསྡད་ཀྱི་ཡོད་རེད་མ་གཏོགས་སི་ཅུ་ཨེ་ཤན་གསུམ་ལ་ཁྱེད་རང་ཁེ་བཟང་རག་གི་འདུག་བྱས་ཙང་ང་ཚོ་སི་ཊོག་མར་ཀེཊ་ནང་ལོགས་དངུལ་བླུག་དུས་ཡིན་ན་ཅིག་ཀམ་པ་ནི་འདྲ་མ་འདྲ་ནང་ཌའི་ཝར་སི་ཕ་ཌི་བྱེད། ཨ་ནི་སྤྱིར་བཏང་གི་ཨིན་ཝེསི་མེན་ཊི་བྱེད་དུས་ཙམ་པ་ལ་ཡ་ཨ་ནི་གང་ལྟར་སི་ཊོག་གཅིག་པོ་མ་ཡིན་པའི་མཚམས་མཚམས་ཁང་པ་ལ་བླུག་གསེར་ལ་བླུག་ད་འདྲ་མ་འདྲ་བླུག་ཡ་ག་རེ་ཡོད་རེད་བ། ཕིག་སི་ནང་ལོགས་ལ་བཞག་ལ་ཅིག་ཌའི་ཝར་སི་ཕའི་བྱེད་ལ་ཅིག་ཡོད་རེད་བ། དེ་གལ་ཆེན་པོ་ཡིན་པའི་གི་པུ་རུབ་འགྲོ་དེ་དེ་རྩིས་དེ་ངས་འཇོག་མཐོང་སོང་། གང་ལྟར་ངས་ཞུ་དོན་གཙོ་རྩིས་དེ་ངས་ཁྱེད་ཚོ་ཞུ་ག་ལེ་ཡིན་ད་ར། འདི་གཡས་གཡོན་སྐད་ཆ་ཚང་མ་ད་འཕྲོས་ནས་རེད། གང་ལྟར་རྩིས་དེ་ཞུ་ཡ་ལ། ད་འདི་བི་ཌི་ཡོ་ག་འདྲ་ཆགས་ཡོད་མེད་གང་ཞུ། ཨ་ནི་ཡག་པོ་འདུག་ན་ཤེར་གནང་རོགས་གནང་རོགས། ད་ལྟ་ངས་ཀྱི་འདི་ཁ་ཐུག་ཁ་ཐུག་ཕན་ཐོགས་མ་རེད་དེ། མ་འོངས་པ་ལ་ཡང་མི་ཚེ་ནང་ལོགས་ལ་ཕན་པའི་རྩིས་འདི་ཕན་ཐོགས་རེད་བསམ་གི་འདུག་ག་བ་ལི་ནས་བཏང་ཡ་ཡོད་ར། ཁྱེད་ཚོ་གན་རུ་ཞིག་ག་དུས་དེ་འདྲ་ཞིག་བཏང་། ད་གང་ཞིག་ང་ག་བ་ལི་ནས་ཁྱེད་ཚོ་གནས་སྐབས་གནས་སྐབས་ཡང་མཚམས་མཚམས་འདི་ཕོར་མུ་ལ་འདི་ཁྱེད་ཚོར་ཕན་ཐོགས་རེད་ད་ར། ཡ་ཡ་ཐུགས་རྗེ་ཆེ།